རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་ལས་རིམ་ཡིན། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་དགའ་བསུ་ཞུ་གི་ཡིན། དེ་རིང་ཀུན་གླེང་ལས་རིམ་གྱི་ནང་དུ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་དང་རིག་གཞུང་གི་འབྲེལ་ལམ་ཆེད་བརྙན་འཕྲིན་ཐད་གཏོང་གི་བགྲོ་གླེང་བརྗོད་བྱ་གཉིས་གོ་སྒྲིག་ཞུས་ཡོད། ཐོག་མ་དེ་ལ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ལོ་སྔོན་མ་རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་སུ་བོད་མིའི་རྒྱུད་རྫས་སམ་DNA་བསྡུ་ལེན་བྱེད་བཞིན་པའི་སྙན་ཐོ་ཞིག་བཏོན་ཡོད་ཅིང་། དེ་ནས་བཟུང་སྟེ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཚོས་རྒྱ་ནག་གིས་བོད་མིའི་རྒྱུད་རྫས་བསྡུ་ལེན་བྱས་པའི་ཐོན་རྫས་བཟོ་སྐྲུན་བྱེད་མཁན་ཨ་མི་རི་ཀ་གི་Thermo Fisher་བཟོ་ཚོང་ཁང་ལ་རྒྱ་ནག་ལ་ཐོན་རྫས་ཚོང་འགྲེམས་མཚམས་འཇོག་བྱ་དགོས་པ་གི་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད། གཟའ་འཁོར་སྔོན་མ་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པས་བཟོ་ཚོང་ཁང་དེའི་ལོ་འཁོར་ཚོགས་ཆེན་སྐབས་དང་བསྟུན་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་བཅས། ཐེངས་འདིའི་ཀུན་གླེང་གི་ནང་དུ་བོད་མིའི་རྒྱུད་རྫས་བསྡུ་བཞིན་པའི་རྒྱབ་ལྗོངས་ཀྱི་གནད་འགག་དང་། དེ་འགོག་ཐབས་ལ་ལས་འགུལ་སྤེལ་བཞིན་པ་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འབྲེལ་མཐུད་པ་བློ་བཟང་ཚེ་བརྟན་ལགས་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནས་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་ཕེབས་ཡོད། བློ་བཟང་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཐོག་མ་དེ་ལ་ད་ཕལ་ཆེར་ང་ཚོས་ལོ་སྔོན་མ་ཕྱི་ཟླ་9་པ་གི་ནང་ནས་བཟུང་སྟེ། ད་ལྟ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ངོས་ནས་སྙན་ཐོ་དེ་ཕྱི་ལོགས་ལ་ཐོན་ཡོད་རེད། དེ་ནས་བཟུང་སྟེ་ད་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་གིས་ལས་འགུལ་བརྒྱུད་ཐོན་གི་ཡོད་རེད། ཁྱེད་རྣམ་པ་གི་ལས་འགུལ་ག་འདྲ་གི་རིགས་སྤེལ་ཡིན་ད་ལྟ་བར་དུ། རེད། ད་ད་ལྟའི་ཆ་ལ་ན་ནིང་ལོ་གི་ཕྱི་ཟླ་9་པ་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཅིག་ནང་ལ་ད་ལྟའི་ཆ་ལ་བོད་ནང་ལ་རྒྱ་ནག་གཞུང་གིས་རྒྱུད་རྫས་བསྡུ་རུབ་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ལ་མི་ས་ཡ་1་ལྷག་གི་འདུག་བྱས་ནས་རྒྱུད་རྫས་བསྡུ་རུབ་བྱས་རེད། དེ་ནས་བཟུང་ཨ་ནི་ང་ཚོ་ཕྱི་ཟླ་10་པ་ལ་ན་ནིང་ལོ་གི་ཕྱི་ཟླ་10་པ་ནས་བཟུང་བྱས་ཨ་ནི་ང་ཚོའི་གི་ད་ལྟ་Thermo Fisher་ད་ལྟའི་རྒྱུད་རྫས་བསྡུ་རུབ་དེ་སྒང་ལ་ལས་འགུལ་ཅིག་ང་ཚོ་འགོ་བཙུགས་རེད། འདི་གི་ལས་འགུལ་འདི་ད་ང་ཚོ་ཊར་གེཊ་གཙོ་བོ་དེ་སུ་ཆགས་ཀྱི་འདུག་ཟེར་ན། ད་ལྟའི་ཆ་ལ་རྒྱ་ནག་གཞུང་ལ་རྒྱུད་རྫས་བསྡུ་རུབ་བྱེད་ཀྱི་འཕྲུལ་ཆས་བཙོང་མཁན་ཨ་རི་གི་བཟོ་ལས་ཁང་Thermo Fisher་ད་ལྟ་Massachusetts་ལ་ཡོད་Thermo Fisher་གི་བཟོ་ལས་ཁང་ཅིག་ལ་ང་ཚོ་འདུག་བྱས་ལས་འགུལ་འགོ་བཙུགས་རེད། ཨ་ནི་ད་བར་དུ་ང་ཚོའི་གི་ད་ཅིག་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་བྱས་རེད། རྣམ་པ་ཚོ་གལ་སྲིད་གཟིགས་པ་འདྲ་ཅིག་ན་མཚན་རྟགས་བསྡུ་རུབ་དེ་ད་མི་25000་ལྷག་གི་འདུག་བྱས་མཚན་རྟགས་རྒྱག་ཚར་ཤག་འདི་ཙམ་མ་ཡིན་པ་ང་རང་ཚོའི་Thermo Fisher་ཁོ་རང་ཚོ་ལ་ཅིག་ཡི་གེ་བྲིས་ཡས་དང་ཁོ་རང་ཚོ་ལ་འབྲེལ་བ་བྱས་ཡས་དང་ཁོ་རང་ཚོའི་གི་ལས་ཁུངས་ལ་ང་ཚོ་འདུག་བཅར་ཡས་དང་འདི་ཙམ་མ་ཡིན་པ་ཡང་ཁོ་རང་ཚོའི་གི་ལས་ཁུངས་ཀྱི་ཕྱི་ལོགས་ལ་ང་ཚོའི་གི་ད་ཅིག་ངོ་རྒོལ་གྱི་རེ་ལི་རེད། ཞུ་གཏུག་གི་ལས་འགུལ་རེད། དེ་མང་པོ་ཅིག་ང་ཚོ་འདུག་བྱས་ནས་སྤེལ་ཡོད་ལགས། ལགས་སོ་ལགས་སོ། ཨ་ནི་བློ་བཟང་ཚེ་བརྟན་ལགས། ད་སྤྱིར་བཏང་ཁྱེད་རྣམ་པ་གི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། དེ་ཡིན་ན་ད་ལྟ་ཨ་མི་རི་ཀ་གི་བཟོ་ཚོང་ཁང་འདིའི་སྒོ་མདུན་ལ་འགྲོ་ནས་ཡང་ནས་ཡང་དུ་ལས་འགུལ་སྤེལ་ཡ་དང་། འདི་གི་དམིགས་ཡུལ་ལབ་ན་འདྲ་དེ་ག་རེ་ཡིན་ན། སྤྱིར་བཏང་ནས་ད་རྒྱུད་རྫས་བསྡུ་ལེན་བྱེད་དུས་སྐབས་ལ་ཅ་ལག་མང་པོ་བེད་སྤྱོད་གཏང་གི་ཡོད་རེད་བ། ད་ལྟ་ཁོང་རྣམ་པ་གི་བཟོ་ཚོང་ཁང་དེ་བདམས་དགོས་ཡ་རྒྱུ་མཚན། ད་ལྟའི་ཆ་ལ་Thermo Fisher་འདི་བོད་ནང་ལ་རྒྱུད་རྫས་བསྡུ་རུབ་བྱེད་མཁན་གྱི་ད་ཅ་ལག་བཙོང་མཁན་ལྟེ་བ་ཅིག་ཆགས་བསྡད་ཀྱི་འདུག་ཨ་རི་གི་ཀམ་པ་ནི། ཁོ་རང་ཚོའི་གི་ད་ཁ་སང་Citizen Lab་གི་རི་པོར་ཅིག་ལ་འདོན་ཡས་འདྲ་བྱས་ན་ཅིག་1.2་million་གི་ད་ཀོན་ཊེག་དེ་འདྲས་ཅིག་སའིན་བྱས་ཤག་ཡིན་ན་ཡང་ད་ད་ལྟའི་ཆ་ལ་ཁོ་རང་ཚོའི་གི་ཅ་ལག་ཐད་ཀར་ཅིག་ཨ་ནི་ད་ལྟ་ལྷ་སའི་གི་རྒྱ་མི་དམག་མི་ལ་འདུག་བྱས་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོའི་གི་འདི་འཕྲུལ་ཆས་འདི་ཁོ་རང་ཚོའི་གི་འདི་འཕྲུལ་ཆས་འདི་བེད་སྤྱོད་བཏང་བྱས་ཨ་ནི་བོད་ནང་ལ་ད་ལྟ་རྒྱུད་རྫས་བསྡུ་རུབ་བྱེད་ཀྱི་ཡོད་དུས་ཨ་ནི་འདི་གི་ཁོ་ད་ང་ཚོའི་གི་ཨ་ནི་ཅིག་ག་ལབ་དགོས་རེད། སྐད་འབོད་ཀྱི་འདུག་བྱས་གོ་སྒྲིག་བྱས་ལས་འགུལ་འདི་གོ་སྒྲིག་བྱས་རེད་ལགས། ག་འདྲ་མཐོང་སོང་། ཁྱེད་རྣམ་པ་ད་ཕལ་ཆེར་ད་ལྟ་སྙན་ཐོ་དེ་ལོ་སྔོན་མ་གི་ཕྱི་ཟླ་9་པ་ནས་ཕྱི་ལོགས་ལ་ཐོན་བྱས་ད་ལྟ་བར་དུ་ད་ཁྱེད་རྣམ་པ་གཅིག་པོ་ཡང་མ་རེད། ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཡོད་རེད། དཔེ་ལེན་ན་ད་ལྟ་Free Tibet་བོད་རང་དབང་ཐེབས་རྩ་ཁང་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་ཀྱི་འབྲེལ་མཐུད་ཁང་ད་ག་ནང་བཞིན་ད་ཚོགས་པ་མང་པོ་འདུག་ཨ་ནི་དེ་ནང་བཞིན་ད་ཁ་སང་གཟའ་པ་སངས་ཀྱི་ཉིན་ལ་དཔེ་བཞག་ན་ཁྱེད་རྣམ་པ་གི་ལས་འགུལ་སྤེལ་ཡོད་རེད། ལས་འགུལ་འདི་ཚོ་ལ་གྲུབ་འབྲས་ཐོན་གྱི་འདུག་ལགས་རེད་ལགས། ད་ང་ཚོ་འདི་ལས་འགུལ་འདི་མཉམ་རུབ་ཀྱི་ལས་འགུལ་ཅིག་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། Free Tibet་རེད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལྷན་ཁང་མཉམ་རུབ་ཀྱི་འདུག་ང་ཚོ་ལས་འགུལ་སྤེལ་རེད། ལས་འགུལ་འདི་ང་ཚོ་འགོ་བཙུགས་བྱས་ད་ན་ནིང་ལོ་གི་ཕྱི་ཟླ་10་པ་ལ་འདུག་འགོ་བཙུགས་རེད། དེ་ཡིན་ནའི་ང་ཚོ་ད་གྲུབ་འབྲས་ཏིས་ཏིས་ང་ཚོ་མཐོང་གི་འདུག་ང་རང་ཚོ་ལས་འགུལ་འདུག་ཞིག་འགོ་བཙུགས་པ་དང་ད་ལས་འགུལ་འདི་སྤེལ་ཅིག་ག་ལབ་དགོས་རེད། གོ་རྟོགས་སྤེལ་གྱི་ལས་འགུལ་རེད། ཨིན་ཊར་ནེཊ་ནང་ལ་ད་ཅིག་ག་ལབ་དགོས་རེད། མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་མང་པོ་ཅིག་འདུག་སྤེལ་ཡོང་དུས། ཕྱི་ཟླ་12་ཀྱི་ན་ནིང་ལོ་གི་ཕྱི་ཟླ་12་ཀྱི་ད་ལྟ་ཨ་རི་གཞུང་གི་ད་ལྟ་CECC་ཚོགས་ཆུང་ཡོད་རེད་ལ། Commission Executive Commission on Chinese Congress, sorry, Congressional Executive Committee on China གི་ཁོ་རང་ཚོའི་གི་ཐར་མོ་ཕི་ཤར་ལ་འདུག་བྱས་ནས་ཡི་གེ་ཅིག་བཏང་ཤག་རེད། རྒྱ་ནག་ནང་ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་རེད་བ། ལགས་ལགས། འདི་གི་ཡི་གེ་ཅིག་བཏང་ཤག་འདི་ཡི་གེ་དེ་ནང་ལ་ཁོ་རང་ཚོ་ཤུགས་ཆེན་པོ་ཅིག་བྲིས་ཤག་ད་ལྟའི་ཆ་ལ་ཐར་མོ་ཕི་ཤར་གི་འཕྲུལ་ཆས་མང་པོ་ཅིག་བོད་ལ་བེད་སྤྱོད་བཏང་གི་འདུག་ཨ་ནི་འདི་གི་ཁོ་རང་ཚོ་སེམས་འཚབ་ཡོད། འདི་ཙམ་མ་ཡིན་པ་འདི་ཡི་གེ་དེ་ནང་ལ་གཟིགས་པ་འདྲ་ཅིག་ཡིན་ན། པེ་ར་གྷ་རཕ་གཅིག་འདི་ཁོ་ཚོས་ག་རེ་བྲིས་ཤག་ལབ་ན། ད་ལྟའི་ཆ་ལ་ཐར་མོ་ཕི་ཤར་གྱིས་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་ནའི་ཡང་བསྐྱར་བེད་སྤྱོད་བཏང་ས་རེད་ཟེར། ཡང་བསྐྱར་བེད་སྤྱོད་བཏང་ས་རེད་ལབ་དུས་ཁོ་རང་ཚོས་ཀྱིས་2017ལ་ཐར་མོ་ཕི་ཤར་གྱིས་ད་ལྟ་ཁོ་རང་ཚོས་ཀྱི་འཕྲུལ་ཆས་འདི་ཤར་ཏུར་ཀི་སི་ཐན་ལ་ཡང་སྒྱུ་རྩལ་དོ་རུབ་བྱེད་ཆེད་དུ་ཁོ་རང་ཚོས་བེད་སྤྱོད་བཏང་གི་འདུག་ལབ་ནས་ཁོ་རང་ཚོས་ཀྱི་ཀམ་པ་ནི་འདི་ལ་ཁོ་རང་ཚོས་དགག་པ་མང་པོ་རྒྱག་ཡ་རེད། འདི་ཙམ་མ་ཡིན་པ་ད་ལྟ་ཡང་ཕྱི་ཟླ་12ནང་ལ་རང་ Inter-Parliamentary Alliance on China ད་ལྟའི་ཁོ་རང་ཚོས་ཀྱི་ཡང་ཅིག་ཐར་མོ་ཕི་ཤར་ལ་ཡི་གེ་ཅིག་བཏང་ཡོད་རེད། འདི་ཙམ་མ་ཡིན་པ་ཟླ་བ་འདི་གི་ཚེས་9ལ་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱིས་ཁོ་རང་ད་ལྟ་ Freedom House གི་ཨི་ཝེན་ཊི་ཅིག་ལ་ཅིག་ད་ལྟའི་ཆ་ལ་བོད་ནང་ལ་མཱ་སི་ཅིག་སྒྱུ་རྩལ་བསྡུ་རུབ་བྱེད་ཀྱི་འདུག་འདི་ལ་ང་རང་ཚོ་གི་སེམས་འཚབ་ཡོད་ལ་ཁོ་རང་ཚོས་དེ་འདྲས་གསུངས་ཡོང་དུས། ཅིག་ད་ལྟའི་ཆ་ལ་ང་རང་ཚོ་གི་ལས་འགུལ་སྤེལ་ཡོང་དུས་ཨ་ནི་དེ་འདྲས་ཀྱི་དེ་ཅིག་གྲུབ་འབྲས་ཐོན་ཏེ་མཐོང་གི་འདུག་ཨ་རི་གཞུང་གི་ངོས་ནས་ད་ཅིག་ཕ་ཡ་ལ་ཐར་མོ་ཕི་ཤར་ལ་ཅིག་པེ་རེ་ཤར་སྤྲད་ཡ་དང་ང་རང་ཚོ་གི་མི་མང་གི་ཨིན་ཝོལབ་ཆགས་ཡ་དང་དེ་འདྲས་ཀྱི་ཡང་ཅིག་ཏན་ཏན་ཅིག་ང་ཚོ་གི་མཐོང་གི་འདུག་ལགས། ལགས་སོ། ཨ་ནི་ཁ་སང་ད་གཟའ་འཁོར་སྔོན་མ་གི་གཟའ་པ་སངས་ཀྱི་ཉིན་ལ་ཁྱེད་རྣམ་པ་ཨ་རི་བོ་སི་ཊོན་ལ་ཕེབས་བྱས་དོ་བ་ནས་ལས་འགུལ་སྤེལ་ཡོད་རྒྱུ་དེ་གཙོ་བོ་དེ་དམིགས་ཡུལ་ལབ་ན་འདྲ་ག་འདྲ་ཡིན། ཨ་ནི་ག་རེ་བྱས་ནས་དེ་ལ་ལས་འགུལ་སྤེལ་ཡིན། རེད། ཁ་སང་ང་ཚོ་ད་ཚེས་24དེ་ཐར་མོ་ཕི་ཤར་ཁོ་རང་ཚོ་གི་ Annual General Body Meeting རེད་ཤག་ཚོགས་ཆེན་དེ་ཡིན་དུས་འདི་ཉིན་མོ་དེ་ང་ཚོའི་གི་ད་སྤྱིར་བཏང་གི་ཚོགས་ཆེན་ག་འདྲས་ཅིག་ཡོད་ན་ཀམ་པ་ནི་གི་ཤེར་ཧོལ་ཌར་མང་པོ་ཅིག་མཉམ་རུབ་ཀྱིས་ད་ཁོ་རང་ཚོ་ཚོགས་ཆེན་ཚོགས་དགོས་རེད། འདི་ཉིན་མོ་དེ་སྐབས་སུ་ད་ང་ཚོའི་གི་ཨ་ནི་ཁོ་རང་ཚོའི་གི་ད་ལྟ་ལས་ཁུངས་ཨ་མ་ཝེལ་ཐེམ་མེ་ས་ཆུ་སེ་ཊི་ལ་འགྲོ་བྱས་ང་རང་ཚོའི་གི་ད་ལྟ་མཚན་རྟགས་བསྡུ་རུབ་དེ་ཡ་ཌེ་ལི་ཝར་བྱས་ཡིན་ན་ཡང་ད་ཁོ་རང་ཚོའི་མཚན་རྟགས་བསྡུ་རུབ་དེ་ལེན་མ་བྱུང་། ཡང་འདི་ཙམ་མ་ཡིན་པར་ང་རང་ཚོའི་ཁོ་རང་ཚོའི་ལས་ཁུངས་ཀྱི་ཕྱི་ལོགས་ལ་སྐད་འབོད་ཀྱི་གོ་སྒྲིག་བྱས་རེད། ཡང་ཅིག་དྲ་རྒྱ་གི་ཐོག་ནས་ང་རང་ཚོའི་གི་ཅེབ་ཊར་མང་པོ་གི་ཚོགས་མི་མང་པོ་ཅིག་གིས་ད་ཡང་ཁོ་རང་ཚོའི་དྲ་རྒྱ་གི་བརྒྱུད་བྱས་བི་ཌི་ཡོ་བཟོས་ནས་བཏང་ཡས་ད་དེ་ཚོ་མང་པོ་ཅིག་ང་ཚོའི་གི་ཁ་སང་བདུན་ཕྲག་འདི་ནང་ལ་ཅུང་ལས་འགུལ་སྤེལ་བྱུང་ལ། དམིགས་གཙོ་བོ་འདི་ང་རང་ཚོའི་གི་ད་མི་མང་ལ་གོ་རྟོགས་སྤེལ་རེད། གོ་རྟོགས་ཙམ་མ་ཡིན་པ་ཨ་ནི་ཅིག་ག་ལབ་དགོས་རེད། ཐར་མོ་ཕི་ཤར་ལ་ད་གནོན་ཤུགས་སྤྲད་བྱས་ཁོ་རང་ཚོའི་གི་ད་ལྟའི་ཆ་ལ་ཁོ་རང་ཚོའི་གི་ཐར་མོ་ཕི་ཤར་རྒྱ་ནག་གཞུང་གི་ཌིལ་འདི་ཅིག་བཀག་སྡོམ་བྱེད་ཡས་ཀྱི་དམིགས་ཡུལ་འདི་རེད་ལ། ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་པ་གི་ད་ལྟ་ལས་འགུལ་སྤེལ་བའི་རྗེས་ལ་ཡིན་ན་འདྲ། གང་ལྟར་སྙན་ཐོ་དེ་ཐོན་པའི་རྗེས་ལ་ཨ་མི་རི་ཀ་གི་ད་ལྟ་ད་གསར་ཁང་སྐད་གྲགས་ཅན་ནིའུ་ཡོག་དུས་བབ་དང་ད་ག་ནང་བཞིན་གྱི་ཝ་ཤིང་ཊོན་ཕོ་སི་ཊི་ལ་སོགས་པ་གི་གསར་འགྱུར་བརྒྱུད་ལམ་ཁག་ལ་མང་པོ་ཅིག་གནས་ཚུལ་ཐོན་སོང་། འདི་ཁྱེད་རྣམ་པ་གི་ལས་འགུལ་གྱི་གྲུབ་འབྲས་ཡིན་པ་དགོངས་ཀྱི་ཡོད་ན། ཡང་ན་སྤྱིར་བཏང་གནད་དོན་འདིའི་ཚབས་ཆེན་རང་བཞིན་མཚོན་གྱི་ཡོད་ན། འདི་ངས་ཕལ་ཆེར་གཉིས་ཆ་རེད་བསམ་གྱི་འདུག་གནད་དོན་འདི་ཡང་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན་ད་ལྟའི་ཆ་ལ་བོད་འདི་ད་ཁ་སང་ཉེ་ཆར་འདྲ་བོ་བྱས་ན་ Freedom House གི་ད་ཅིག་རེང་ཀིང་ལ་ལྟ་ཡོང་དུས་ least free country ལབ་ནས་ཅིག་འདུག་བཞིན་སླེབས་རེད། ད་ལྟའི་ཆ་ལ་ད་ཅིག་ DNA བསྡུ་རུབ་བྱས་བྱས་རྒྱུ་རྫས་བསྡུ་རུབ་བྱས་ནས་ཨ་ནི་ཅིག་ག་ལབ་དགོས་རེད། མང་པོ་རྒྱ་ནག་གཞུང་གིས་རྒྱུ་རྫས་བསྡུ་རུབ་བྱས་འདི་ད་ཅིག་ད་ལྟ་ཡང་བྱ་ར་བྱེད་ཀྱི་རྒྱ་ནག་གཞུང་གིས་བྱ་ར་བྱེད་ཀྱི་སྲིད་ཇུས་གསར་བ་ཅིག་ཡིན་དུས། ཅིག་ག་ལབ་དགོས་རེད། འདི་གི་གནད་དོན་འདིའི་སྒང་ལ་དོ་སྣང་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ན་ཡང་ལས་འགུལ་འདི་གི་ཡ་ཅིག་ག་ཡང་དོ་སྣང་གནད་དོན་འདི་གལ་ཆེན་པོ་ཡིན་དུས་ལས་འགུལ་འདི་ཡ་ཤུགས་ཆེན་པོ་ཅིག་སྤེལ་ཡོང་དུས་འདི་གི་ཡ་ཡང་ཅིག་ག་ལབ་དགོས་རེད། མི་གི་མི་ཌི་ཡ་ཁག་གི་གསར་འགོད་པ་ཁག་གི་འདི་ནང་དོ་སྣང་སླེབས་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་བློ་བཟང་ཚེ་བརྟན་ལགས། སྤྱིར་བཏང་བོད་ནང་གི་བོད་མིའི་རྒྱུ་རྫས་བསྡུ་ལེན་བྱེད་ཀྱི་འདུག་ལབ་དུས་སྐབས་དེ་ལ་ད་རྒྱ་མི་གིས་བོད་པ་དེ་ཚོ་ཚུར་སྐོང་འགུག་བྱེད་ཡ་ལ་མིང་ཅིག་འདོགས་ཡོད་ཀྱི་རེད་བ། ག་རེ་བྱས་ནས་ཨ་ནི་ཁོ་ཚོ་གིས་དེ་ད་ལྟ་རྒྱུ་རྫས་དེ་བསྡུ་ལེན་བྱེད་ཀྱི་ཡོད་ན། མིང་ག་འདྲ་གི་འོག་ནས་སྲིད་ཇུས་ག་འདྲ་གི་འོག་ནས་ཨ་ནི་རྒྱུ་རྫས་དེ་བསྡུ་ལེན་བྱེད་ཀྱི་འདུག་ཨ་ནི་བསྡུ་སྟངས་ག་འདྲ་རེད་འདུག་ལགས། འདི་རིང་སར་ད་ལྟའི་ཆ་ལ་ 2016ལ་ད་ལྟ་རྒྱ་ནག་གཞུང་གི་སྲིད་ཇུས་ཅིག་གི་འོག་ལ་ད་ཕལ་ཆེར་རྒྱ་ཚིག་འདི་ག་འདྲ་ཡིན་ན་ངས་ཧ་གོ་མ་སོང་། དབྱིན་སྐད་ཐོག་ནས་ཁོ་རང་ཚོས་ད་ལྟ་ physical for all དམིགས་བསལ་ད་འདི་སྲིད་ཇུས་འདི་འདི་རེད་ཤག་ཅིག་འཕྲོད་བསྟེན་བརྟག་ཞིབ་བྱེད་ཡ་དང་ health check up ཡིན་རྣམ་པ་གི་རྣམ་པ་འདི་འདྲས་ཀྱི་བརྒྱུད་བྱས་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་ DNA རྒྱུ་རྫས་བསྡུ་རུབ་བྱེད་ཀྱི་འདུག་འདི་ད་ཕལ་ཆེར་2016ལ་ང་ཚོ་སྲིད་ཇུས་འདི་འགོ་བཙུགས་བྱས་2017ལ་ཤར་ཏུར་ཀི་སི་ཐན་ནས་འགོ་བཙུགས། ཨ་ནི་ཉིས་སྟོང་གཅིག་ག་ལ་རེད། 17 18ནས་འདུག་བྱས་ནས་བོད་ཀྱི་དམིགས་བསལ་གྱི་རང་སྐྱོང་ལྗོངས་ཀྱི་ཁུལ་ལ་འདུག་བྱས་ནས་བསྡུ་རུབ་བྱེད་ཀྱི་འདུག་འདི་བསྡུ་རུབ་བྱེད་སའི་གི་ས་ཆ་འདི་ད་ཁོང་རང་ཚོའི་གི་ཅིག་ག་ལབ་ར་སློབ་གྲྭ་ཁག་སྔོན་འགྲོ་སློབ་གྲྭ་ཁག་ལ་འགྲོ་གི་འདུག་དགོན་སྡེ་ཁག་ལ་འགྲོ་གི་འདུག་གཞིས་ཆགས་ཁག་ལ་འདུག་བྱས་འགྲོ་བྱས་ཨ་ནི་ཅིག་ཁབ་ཅིག་བཙུགས། ཨ་ནི་ཅིག་ཁྲག་ཅིག་འཐེན་ནས་ཁོ་རང་ཚོའི་DNAsample འདུག་བྱས་ནས་བསྡུ་རུབ་བྱེད་ཀྱི་འདུག་ལ། ཨ་ནི་དེ་བསྡུ་རུབ་བྱེད་ཡག་གི་ག་རེ་གནོད་ཀྱི་ཡོད་རེད། ད་འདི་སྤྱིར་བཏང་གི་ཁོང་ཚོའི་གི་ད་སྲིད་ཇུས་ལབ་ཡ་དེ་ཁོ་རང་ཚོའི་གི་ད་health check up བྱས་physical for all ཡིན་ལབ་ཀྱི་ཡོད་རེད། དེ་ཡིན་ཡང་ད་ད་ལྟའི་ཆ་ལ་ཅིག་DNA དམིགས་བསལ་གྱི་DNA བསྡུ་རུབ་བྱས་དེ་ཅིག་གནད་དོན་གལ་ཆེན་པོ་ཅིག་རེད་ཤག DNA གི་བརྒྱུད་བྱས་ནམ་རྒྱུན་ཡིན་ན་ད་ང་རང་ཚོའི་གི་མཛུབ་ཐེལ་རྒྱག་ད་biometrics ད་fingerprint གི་མཛུབ་ཐེལ་རྒྱག་ཅིག་ཡོད་རེད། དེ་ཡིན་ཡང་ད་DNA གི་བསྡུ་རུབ་བྱས་བྱས་ད་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་པུ་ལིས་ཀྱི་database ཤུགས་ཆེན་པོ་ཅིག་ཁོ་རང་ཚོས་བཟོ་གི་ཡོད་རེད། DNA འདི་གི་བརྒྱུད་བྱས་unlike biometrics དང་མ་ཡིན་པ་DNA འདི་གི་བརྒྱུད་བྱས་རྒྱུ་རྫས་འདི་གི་བརྒྱུད་བྱས་ཅིག་ག་ལབ་རེད། མི་མང་པོ་ཅིག་track བྱས་དང་བྱ་ར་བྱས་དང་འདི་ཙམ་མ་ཡིན་པ་DNA གཅིག་གི་བརྒྱུད་བྱས་ཨ་ནི་ནང་མི་གི་མི་སུ་སུ་ཡིན་མེད་དང་ཅིག་ག་ལབ་རེད། སྤུན་མཆེད་སུ་སུ་ཡིན་མེད་གང་ག་ཅིག་འདུག་ཅིག་track བྱས་ཡོང་དུས་ད་ལྟའི་ཆ་ལ་ཁོ་རང་ཚོའི་གི་DNA བསྡུ་རུབ་འདི་ཡང་ཅིག་བྱ་ར་བྱེད་ཀྱི་ཡང་ཅིག་སྲིད་ཇུས་གསར་བ་ཅིག་རེད་ཤག་ལ། ལགས་སོ། ཨ་ནི་ཁྱེད་ད་ལྟ་བློ་བཟང་ཚེ་བརྟན་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན། DNA ལབ་ན་འདྲ་གང་ལྟར་རྒྱུ་རྫས་བསྡུ་ལེན་བྱེད་ཡ་དེ་བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་སོང་སོང་། དེ་ཡིན་དུས་སྐབས་ལ་ཨ་ནི་མདོ་སྟོད་སྨད་ཀྱི་ཁུལ་ལ་ད་ལྟ་ད་ཞིང་ཆེན་གཞན་པ་གི་ནང་ལ་དེ་བྱེད་ཀྱི་མེད་ཡིན་ན་ག་འདྲ་རེད། འདི་བྱེད་ཀྱི་ཡོད་ས་རེད། ད་ལྟའི་ཆ་ལ་ཡིན་ཡང་ནི་འདི་Human Rights གི་report འདི་དང་Citizen Lab གི་report འདི་ཁོ་རང་ཚོའི་བོད་རང་སྐྱོང་ལྗོངས་ཀྱི་གནད་དོན་འདི་སྒང་ལ་རང་བཤད་ཀྱི་འདུག་ད་ལྟ་ས་ཆ་ཁ་ཤས་ལ་རྒྱ་ནག་གི་ས་ཆ་ཡོངས་རྫོགས་ལ་བྱེད་ཀྱི་ཡོད་ས་མ་རེད། རྒྱ་ནག་གི་ས་ཆ་ཁ་ཤས་ཅིག་ལ་ཁོ་རང་ཚོའི་གི་ད་ལྟ་ཉམས་ཞིབ་བྱེད་མཁན་ཁ་ཤས་འདྲ་བོ་ཅིག་ཡིན་ན་2010ནས་ཡར་ཞིག་འདུག་ཞིག་འགོ་བཙུགས་ཤག་བསྡུ་རུབ་བྱས་ཏེ་ད་རང་སྐྱོང་ལྗོངས་ཁོ་རང་ལ་ཡིན་ན་ཕལ་ཆེར་2016 17 15ཙམ་འདུག་ཞིག་ནས་འགོ་བཙུགས་ཡོད་ས་རེད་ལ། ལགས་སོ། ཨ་ནི་དེ་འདི་ད་ལྟ་གི་དུས་ཚོད་ལ་ད་ཞིང་ཆེན་གཞན་པ་གི་ནང་ལ་བོད་པ་ལ་ད་ལྟ་རྒྱུ་རྫས་བསྡུ་ལེན་བྱེད་ཀྱི་ཡོད་རྒྱུ་གི་དམིགས་བསལ་གྱི་སྙན་ཐོ་དང་གནས་ཚུལ་བྱུང་མེད་ཡིན་གྱི་རེད་བ། ཁྱེད་རྣམ་པ་གི་ཉམས་ཞིབ་བྱས་དུས། ད་ལྟ་སྙན་ཐོ་འདི་ནང་ལ་ཟེར་བ་འདྲ་ཞིག་ན་མང་ཆེ་བ་ཅིག་ད་ལྟ་རང་སྐྱོང་ལྗོངས་ཁོ་རང་ནང་ལ་རེད་ཤག་ཡིན་ན་ཡང་ད་ཕལ་ཆེར་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ང་ཚོ་བོད་པའི་གི་ས་ཆ་ཁ་ཤས་ཅིག་ལ་བྱས་ཡོད་ཀྱི་རེད་ཏན་ཏན། ལགས་སོ། ཨ་ནི་ད་བོད་ནང་གི་བོད་མི་ཚོས་འདི་འདྲའི་གི་རྒྱ་ནག་གི་འཕྲོད་བསྟེན་ལྟ་སྐྱོང་ཡིན་ལབ་བྱས་ཁྲག་བསྡུ་ཡ་དང་འདི་ཚོ་གི་ད་དེའི་ནང་མ་ཚུད་ཡ་ལ་གཡོལ་ཐབས་བྱེད་ཡ་གི་ཐབས་ལམ་དང་དེ་འདྲའི་ག་འདྲ་ཡོད་རེད། ད་ཕལ་ཆེར་འདི་གི་ད་ལྟའི་སྲིད་ཇུས་འདི་Physical for All ཡིན་ལབ་དུས་ད་ལྟའི་ཆ་ལ་ད་འདི་ཅིག་ག་ལབ་དགོས་རེད། Voluntary ཡིན་ས་མ་རེད། ཁོ་རང་ཚོའི་བོད་པའི་མི་ཅིག་ག་ལབ་དགོས་རེད། DNA དང་རྒྱུ་རྫས་བསྡུ་རུབ་བྱེད་དུས་ང་DNA བསྡུ་རུབ་འདི་བྱེད་ཀྱི་མེད་ཟེར་ནས་དེ་འདྲ་མི་འདུག་ས་ཆ་ཁ་ཤས་ལ་ཡིན་ན་དམིགས་བསལ་གྱི་ད་ལྟ་2017 18འདྲ་བོ་ལ་ཡིན་ན་ཤར་ཏུར་ཀི་སི་ཐན་དང་བོད་པའི་གི་ས་ཆ་ཁ་ཤས་ཅིག་ལ་ལམ་ཡིག་ཡ་ད་travel document ལབ་ཀྱི་རེད་ལ། ལམ་ཡིག་འདུག་ཅིག་apply བྱས་ལ་ཁོ་རང་ཚོ་གི་DNA sample དེ་འདྲ་ཁ་ཤས་ཤིག་ལེན་གྱི་གནད་དོན་དེ་འདྲ་ཁ་ཤས་ཤིག་བྱུང་ཤག་སོ་འདི་ཡིན་ཙང་ད་ལྟའི་གི་རྒྱུ་རྫས་ཀྱི་བསྡུ་རུབ་བྱས་འདི་voluntary ཁྱོན་ནས་མ་རེད་ཤག་ཅིག་ག་ལབ་དགོས་རེད། དང་བླངས། ཁོ་རང་ཚོའི་གི་འདོད་པ་ཡོད་པ་ནང་བཞིན་མིན་པ་བྱས་ར། དང་བླངས་ཀྱི་ མིན་པ་འདོད་པ་བྱས། ལའང་། འདོད་པ་མེད་པ་བྱས་ཨ་ནི་ཅིག་ག་ལབ་དགོས་རེད། ཅིག་force བྱས་ནས་རང་འདུག་བྱས་ནས་DNA གི་ བཙན་དབང་གི་སྒང་ནས་ཚང་མ་ལ་དེ་ཁྲལ་ནང་བཞིན་བཀའ་བཏང་གི་ཡོད་ས་རེད་བ། ལའང་ལའང་ལའང་། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་སྒང་ནས་ནིའུ་ཡོག་དུས་བབ་དང་Washington Post ལ་སོགས་པའི་རྒྱལ་སྤྱིའི་ནང་གི་གསར་ཁང་ཁག་ཡིན་ན་འདྲ་ཆབ་སྲིད་མི་སྣ་དང་དེ་ཚོ་གིས་ད་ལྟ་འདིའི་སྐོར་ལ་གླེང་སློང་མང་པོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བོད་པ་ནང་ཁུལ་ལ་འདིའི་སྒང་ལ་དོ་སྣང་ག་འདྲ་ཡོང་གི་འདུག་གོ་ད་དོ་སྣང་ག་འདྲ་ཡོང་དགོས་ཀྱི་འདུག་ད་ད་ལྟའི་ཆ་ལ་བོད་པའི་ནང་ལ་དམིགས་བསལ་གྱི་བོད་པའི་གཞོན་སྐྱེས་ནང་ལ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་ཅིག་འདུག་སྤྱིར་བཏང་གི་ད་ཕལ་ཆེར་DNA ལབ་concept འདི་ཅིག་སྤྱིར་བཏང་གི་གཞོན་སྐྱེས་ནང་ལ་འདུག་བཞིན་ཤུགས་ཆེ་བ་དང་འདི་སྒང་ལ་གཞོན་སྐྱེས་ཀྱི་ཏིས་ཤིག་མང་ཧ་གོ་ཡས་ཅིག་ཡིན་ས་རེད། འདི་ཡིན་ཙང་ང་རང་ཚོ་གི་ཚོགས་མི་ད་ལྟའི་ཆ་ལ་གཞོན་སྐྱེས་མང་པོ་ཅིག་ཡིན་དུས་གཞོན་སྐྱེས་ཀྱི་དམིགས་བསལ་གྱི་འདི་ལས་འགུལ་ནང་ལ་མཉམ་ཞུགས་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་འདུག་སྙན་ཐོ་འདི་གི་བརྒྱུད་བྱས་ད་རིང་ཀུན་གླེང་གི་འདི་གི་བརྒྱུད་བྱས་ཨ་ནི་ཅིག་ག་ལབ་ར་གང་མང་མང་གི་ང་ཚོ་བོད་པའི་གི་མི་ལ་ཅིག་ག་ལབ་ར་མི་སེར་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་རེད། བོད་ནང་ཡིན་ན་རེད། ག་འདྲ་ཅིག་ན་འདི་གི་གནད་དོན་འདི་སྒང་ལ་གོ་རྟོགས་སྤེལ་གི་ཅིག་ང་ཚོ་འབད་བརྩོན་ཅིག་བྱེད་ཀྱི་ཡོད་ལགས། ལགས་སོ། ཨ་ནི་མ་འོངས་པ་ད་ལྟ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོ་བྱས་རྒྱུ་གཞུང་འབྲེལ་མིན་པའི་ཚོགས་པ་ཚོས་གནད་དོན་འདིའི་སྒང་ལ་ད་ལས་འགུལ་ག་འདྲ་སྤེལ་འཆར་ཡོད། ད་རེད། འདི་ད་ལྟའི་ཆ་ལ་ང་ཚོ་འདི་གི་སྒང་ལ་ལས་འགུལ་འདི་ཕལ་ཆེར་ད་དུང་ང་ཚོ་སྤེལ་གྱི་ཡོད་རེད། ད་ལྟའི་ང་ཚོ་ལས་འགུལ་འདི་ད་Thermo Fisher གི་ཚོང་འབྲེལ་གྱི་འབྲེལ་བ་འདི་མ་བཀག་བར་དུ་ང་ཚོ་ལས་འགུལ་སྤེལ་གྱི་རེད། ད་ལས་འགུལ་འདི་སྐད་འབོད་ནས་ཡིན་སྲིད་ཀྱི་རེད། ཡང་མཚན་རྟགས་བསྡུ་རུབ་ནས་ཡིན་སྲིད་ཀྱི་རེད། ཞུ་གཏུག་གི་ལས་འགུལ་ནས་ཡིན་སྲིད་ཀྱི་རེད། ཅིག་ལས་འགུལ་འདི་ང་ཚོ་ད་ལྟ་ད་རྒྱུན་རིང་ལ་ང་ཚོ་འདུག་སྤེལ་གྱི་འཆར་གཞི་ཡོད་ལགས། ལགས་སོ། ཨ་ནི་བློ་བཟང་ཚེ་བརྟན་ལགས། ད་ལྟ་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། ད་བོད་ནང་གི་བོད་མི་ཚོ་ལ་རྒྱ་ནག་གཞུང་གིས་བཙན་དབང་གི་ཐོག་ནས་DNAའམ་ཡང་ན་བོད་མིའི་རྒྱུད་རྫས་བསྡུ་ལེན་བྱེད་བཞིན་པ་འདིའི་སྐོར་ནས། ཁྱེད་རྣམ་པ་གིས་ལས་འགུལ་སྤེལ་བཞིན་པ་ལ་སོགས་པའི་སྐོར་ནས་ཞིབ་ཕྲ་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན།